སངས་རྒྱས་པའི་ཆོས། ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་དེ་ཚད་མ་རིག་པའི་ལམ་ནས་དཔྱད་པ་བྱས་ནས། གཞི་ཡི་གནས་ཚུལ། ལམ་གྱི་གནས་ཚུལ། འབྲས་བུའི་གནས་ཚུལ། ད་གཙོ་བོ་གཙོ་བོ་གཞི་ཡི་གནས་ཚུལ་རེད་ཤག་གཞི་ཡི་གནས་ཚུལ་དེ་དང་འབྲེལ་ནས་ལམ་གྱི་གནས་ཚུལ་བཤད་ཀྱི་ཡོད་རེད། ལམ་གྱི་གནས་སྟངས་དེའི་ཐོག་ནས་ཨ་ནི་འབྲས་བུའི་ཡོན་ཏན་དེ་བཤད་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་གང་ལྟར་ཅིག་གཞི་ཡི་གནས་ཚུལ། ད་བདེན་གཉིས་ཀྱི་ཐོག་ནས་ཨ་ནི་བདེན་བཞིའི་རྣམ་གཞག་དང་། ད་དེ་འགོག་བདེན། ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་པ་ད་མ་རེད་དེ། ཡིན་ནའི་ད་ཁོ་རྒྱུད་ལ་འབྱུང་རུང་ཡིན་པ་དེ་ཕར་རིགས་པའི་ལམ་ནས་ཡག་པོ་ཅིག་ཕུལ་བཤད་ཐུབ་ན། ཨ་ནི་སངས་རྒྱས་པའི་ཆོས་ལ་ཡང་བཤད་ནས་ཐལ་བ་ཐོགས་པ་ཅིག་ཡོང་གི་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་དཔེ་ཆ་ལྟ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ནང་ཆོས་སློབ་སྦྱོང་བྱེད་ཡག་ཟེར་མཁན་དེ་གྲྭ་པ་གཅིག་པོ་གལ་ཆེན་པོ་མ་རེད། ད་ནང་ཆོས་ལ་དད་པ་མེད་མཁན་གྱི་མི་ཞིག་ཡིན་པ་ཡིན་ན་ཡང་། ཚད་མ་རིག་པ་དང་སེམས་ཁམས་རིག་པ། ཨེ་ནི། ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་བྲལ་ཏེ་ཆོས་དད་མེད་མཁན་ཞིག་ཡིན་ནའི་སློབ་སྦྱོང་བྱས་ན། རྣམ་དཔྱོད་འཕེལ་ཡག་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས། ཨ་ནི། ད་ག་ཨ་ད་མངའ་རིས་གྲྭ་ཚང་ཆ་བཞག་ན་ད་དེ་སྔ་ནས་སློབ་གཉེར་ཡོད་རེད། ཨེ་ན་ཨ་ད་ཡིན་ནའི་ཁྱེད་རང་ཚོ་ད་སློབ་གཉེར་བྱས་ཡོད་པ་ཡིན་དུས། དུས་དུས་ལ་ཡ། ཡུལ་པ་ཚོ་ལ་ཡ། ཅིག་གི་ནང་ཆོས་ངོ་སྤྲོད་བྱེད་ཡག་བཟོ་འདྲ། ཡུལ་པས་དོ་སྣང་བྱས་ན་རེད་ད། ཅིག་གི་ནང་ཆོས་ངོ་སྤྲོད་བྱེད་ཡག་བཟོ་འདྲ་ཨེ་ནི། སྔོན་ལ་ད་ང་ཚོ་བློ་རིག་ཁྲིད་ཀྱི་ཡིན་ན།